ད། ང་ཚོ་ཡི་དེ་ཡི་སྐོར་ལ་ཆ་གི་རེད། མི་ཡི་འོ་དེ་གི་སོང་ནི་ཚེ། རེད་ད་རེད། ངས་ཚེ་ཡི་སྐོར་ལ་གོ་གོ་བྱུང་སོང་། ད་ལྟ་ཆུ་ཚོད་2་དང་ཕྱེད་ཀ་ཟིན་ཤག་ཨ་ནི་ད་ལྟ་ང་ཚོ་ན་ཚོགས་དེ་འགོ་བཙུགས་ཚར་སོང་། ང་ཚོ་འཛིན་གྲྭ་ཁ་ཤས་ཤིག་ལ་ཨ་ནི་ད་ལྟ་དེ་རིང་གནམ་གཤིས་ཡག་པོ་འདུག་ཨ་ནི་ཁོ་ན་གནམ་གཤིས་ཡག་པོ་འདུག་ཨ་ནི་ཕ་གི་ལ་རམ་པ་བཀོག་ག་འགྲོ་རོགས་གནང་ཞེས་རྒན་ལགས་ཀྱིས་གནང་ག་རེ་གསུངས་སོང་། རྒན་གོ་ལགས་ཀྱིས། ཨ་ནི་ད་ལྟ་ང་ཚོ་རམ་པ་བཀོག་ག་འགྲོ་གི་ཡོད། ཨ་ནི་ད་ལྟ་ང་འདི་ན་སྒུག་བསྡད་ཡོད། ཁོ་ཚོ་ཚང་མ་ཡང་ལ། ཨ་ནི་ང་ཚོ་ཁ་ཤས་ཤིག་དེ་རིང་རམ་པ་བཀོག་འགྲོ་ཡ་རེད། ད་གནམ་གཤིས་དེ་འདྲ་རེད་ཤག་གནམ་གཤིས་སྟོན་དུ་སྟོན་དགོས་ར། ད་ལྟ་ཡང་གནམ་གཤིས་ཆར་པ་བབས་མདོག་ཁ་པོ་ཞིག་འདུག་ཡ། ཨ་ནི་ང་ཉི་གདུགས་འཁྱེར་འགྲོ་གི་ཡོད། ནམ་རྒྱུན་ཡིན་ན་མང་ཆེ་བ་ང་ཚོ་རམ་པ་བཀོག་ག་འགྲོ་དུས་ཨ་ནི་ཆར་པ་བབས་ཀྱི་ར། དེ་རིང་བབས་ས་མ་རེད་ལབ་སོང་། ཨ་ནི་བབས་ས་རེད་བསམ་བསམ་ཞིག་འདུག་ད་ལྟ་ཆུ་ཚོད་2་པ་ཟིན་སོང་། ད་གིན་ཞོགས་པ་ད་དེ་ནི་ངས་ཨ་ནི་དཔེ་གནམ་གཤིས་དཔེ་ཡག་པོ་འདུག་གནམ་གཤིས་དེ་འདྲ་ཆགས་འདུག་འདི་སྒོ་རེད། འདི་སྒོ་རེད། ད་ང་ཚོ་འདི་སྒོ་རེད་ཅིག་ཁྱེར་དེ་ནང་ལ་རམ་པ་བླུགས་ནས་ཁྱེར་ཡོང་། འདི་མ་སྤྲོད་ཆེ། དེ་ནས་ཕ་གི་ལ་རམ་པ་རག་མ་རག་ལྟ་དགོས། ནམ་རྒྱུན་ནས་འདི་བ་ལ་མང་པོ་རག་གི་རེད། དེ་རིང་རག་གི་ཡིན་ནམ་རག་གི་མ་སོང་། དེ་མཉམ་དུ་ད་ལྟ་ང་ཚོ་སྒྲུབ་གཞི་དང་ཀ་རི་ཁོ་གཉིས་ཡང་འགྲོ་གི་འདུག་ཁྱི་དེ་ཚོ་ཡང་ང་ཚོ་མཉམ་དུ་འགྲོ་བ་བྱས་ན། གྲོང་གསེབ་སྡེ་བ་ལ་ཡང་ཁྱི་གཞན་དག་ཚོས་དེ་ག་སུ་རྙོག་དྲ་བཟོ་གི་འདུག་ཨ་ནི་ངས་ང་ཚོ་ཁྱི་མ་ད་ང་ཁྱི་མ་འགྲོ་མ་སོང་། ད་ང་ཚོ་མཉམ་ངེད་གཉིས་ལ་འགྲོ་བསྡད་ཤག་དེ་ག་རེ་ལབ་ན་ང་ཚོ་ཨོའེ་ད་ཨོའེ་དེ་ལ་འདུག་བས། དེ་ལ་འདུག་བས། ལིང་རི། ལིང་རི་འདུག་དེ་ལ། སྐྱོང་ཏ་འདུག་སྐྱོང་ཏ། གང་འདུག་ཨ་ནི་དེ་གི་འདུག་ལ་ཡོད་མ་རེད། ད་ང་ཚོ་འདི་ན་རམ་པ་ཚེ་འདི། རམ་པ་འདི། ཡན་འདི་རམ་པ། རམ་པ། ཨི་སེ་གོ་བསྟན་ན། ཨི་སེ་གོ་བསྟན་ན། ང་རམ་པ་གཅིག་ལ་ད་ག་འདི། ཁྱེད་རམ་པ། འདི་དང་པོ་ནས་ཡིན། ཉི་མ་ཁོ་ཚོ་ན་ལི་རང་འཛུགས་ཡིན་ལ་ས། ན་ང་ཡི་ན་ལི་རང་། གང་འགྲོ་འགྲོ་སོང་། ག་ར་གི་ན་ལི་ཚེ་གོ། དེ་འོ་ལ་བའི་ནམ་རྒྱུན་ནས་ང་ཚོ་འདི་ཁ། དེ་མེད་ན་ང་ཚོ་ད་བསམ་བློ་བཏང་ཡ་རེད། ཊི་སི་བི་དང་། ཊི་སི་བི། ཡང་བསྐྱར་ཊི་སི་བི་ལོག་འགྲོ་གི་རེད། སྦྱིན་བདག་གནང་རོགས་བྱེད་ལ། སྦྱིན་བདག་གནང་རོགས་བྱེད་ལ་ཡིན་ཟེར་དེ་ན་ཁ་ཤས་ཀྱིས། རམ་པ་བཏབ་ཡ་གི་ཆེད་དུ་སྦྱིན་བདག་གནང་རོགས་བྱེད། རམ་པ་བཏབ་ཡ་ཆེད་དུ་སྦྱིན་བདག་གནང་རོགས་བྱེད། མ་རེད། མོ་ཊ་ཁྱེར་ནས་འགྲོ་ར་ནི། དེ་དེ། ཟངས་དཀར་ལ་འགྲོ་དགོས། ཟངས་དཀར་ལ། ཟངས་དཀར་ལ་ཡོད་གོ་ར། ཡོད་ག་བས་ཚང་མ་ཡོད་ག། དེ་རམ་པ་སྟོན་གི་ཟེར་དེ་ཚོ་འདི་ཞིང་མཉམ་པོ་ཡོང་། Good, good. Good girl. དེ་རང་བསྟན་ད། ཝ། དེ་ཁྱི་གཅིན་པ་འདི་ནས་འདུག་ལོ། དཔེ་མང་ཐག་ཞིག་འདུག་ར། ཨ་ཡོ། གཅིན་པ་ང་ཡི་འདི་གང་ལ་ཡོད་ཀྱི་རེད་བསམ་གྱི་འདུག་ད་ད། ཨོ་སོ་བར་ཅར་ཇའོ། ཕ་ཆེ་ཕ་གི་འདི་ནས། ཨོ། ཕ་ཡི་འདི་ནས་རག་ས་རེད་ཕ་ཆེ། བུ་རི་གང་ས་ད་དུ། བུ་རི་གང་ས། ངས་བོ་རི་ཟིན་གོ་ཡ། ཆང་མ་འདི་རེད། ཁྱེད་རང་ལག་པ་ཐམ་གྱི་འདི་རེད་ད་ད། ཆང་ང་ཚོ་ཡི་ཟེར་རེད་ད། འདི་ལ་ཁྱེད་རང་འདི་རེད། རྗེས་མ་ང་ཚོ་ཅི་རང་མོ་ཡིན་ད། ཡ། ཤུགས་རྒྱག་ཤུགས་རྒྱག། ངའི་པར་ནར་ཅི་རེད། ངའི་པར་ནར་མ་གཏོགས་ལུས། ང་རེད། ཁྱེད་རང་པར་ནར་ང་མ་རེད། ང་རེད། ང་ཕ་ཁྱོད་ང་ཚོ་གཉིས་རེད། ཁྱོད་ཤོག་ང་ཚོ་ང་ཚོ། མ་རེད། ང་ཚོ་གཉིས་རེད། ང་ཚོ་གསུམ་རེད་བས། ང་ཚོ་གསུམ་རེད། ང་ཚོ་གསུམ་རེད་ད། ཡ་ཡ་ཡ། ངའི་པར་ནར་སུ་རེད་ཤག་ངའི་པར་ནར། པར་ནར་སུ་རེད་ན། འོ་ན་རེད། ཨ་ཡི་དོན་ནི་ང་ཚོ་ཚང་མ་མཉམ་དུ་སྡུད་ཉར་རེད། རྒྱལ་མ་རེད། པར་ནར་ན་ཡོད་རེད། ཡང་བསྐྱར་འདི་ཐོབ་མ་ཐོབ། ཨ་ནི་ས། ཁོ་ཡ་ནི་འཇོན་པོ་ཞིག་འདུག་ད། ང་ཚོ་འཛིན་གྲྭ་ལ་དཔེ་མང་གཉིས་ཡོད་རེད། གཉིས་ཀ་གླ་ཁྱེར་མ་རེད། རམ་པ་ཁོ་ཡ་ནི་ཧུར་ཐག་ཧུར་ཐག་ཞིག་འཇོན་པོ་ཞིག་འདུག་ད། མིའི་ནང་འགྲམ་ལ་ང་ཚོ་ནས་བསྡད་དེ་ཡོད་རེད། ང་རང་དེ་གི་ནས་འདི་བཟུང་ནས་བསྡད་པ་དཔེ་མང་མི་འདུག་མ་ཤ། ད་ལས་མེད་དེ་ཚོ་དེ་ལ་བསྡད་ཤེས་ལས་ཤ། ལས་མེད་དེ་ཚོ་ང་ཚོ་ཡིན། ཡ་ད་ང་ཚོ་བོད་རིགས་འདི་ནི། ཁ་ཆེ་འདི་གི་ཇུས་ཙ་ཡོང་ས་རེད། ཆང་ང་མ་གོན་གྱི་སྤང་རེ་སྒོ་ལ་གོན་འདུག་ཟེར་དེ་ལ། ཡ་ཡ་ཡ་ཡ། ཁྱེད་ཚོ་ནི་འདི་སུ་མ་ལབ་ནི་འདི་མ་རམ་པ་སེ་མ་ལབ་ལ་ཡིན་ནི་རེད་ཤག་མ་རེད་ལོ། གོ་རེད། ང་ཁྱེད་ལ་འོ་ཅིག་མི་འདོད། ཁོས་བཞག་ཤོག་ལ་སོང་། ས་ལ། ཡ་ཆུ་ཁྱི་ལ་ལ་ཆུ་སྤྲད་མ་སོང་། ཡ་ཡ་ཁོ་དེ་རེད། དེ་མང་མ་ལ་ཁ་ཡ་མ་དེ་ཤ་ཤོག་ད། ཆུ་མེད་མེད་རེད་དེ་མེད་རེད་ང་ན། ཆུ་མེད། ད་འོ་ན་ག་ཚོད་ཞིག་ཡིན་ན་ཧ་མ་སོང་ད་ང་ཚོ་འོ་ནི་དེ་རེད་ཟེར་དེ་རེད་ད། རེད་ད། རམ་པ་གི་རྒྱུག་ཤ་མི་འདུག་ཝེ་ག་ལེ་ག་ལེ་བྱེད། ངའི་རོགས་པ་འདི་ག་ད་ཕྱིན་འདུག་ཁྱེད་དེ་ནི་མ་ཆུམ་ཡིན་མ་ཆུམ་མ་ཞིག་དེ་ས་རེད་ད་མ་ཆུམ་ལོ། རམ་པ་ལ་ད་དཔེ་མང་པོ་དེ་ནི་མ་ཆུམ་ས་རེད། འདི་ལས་ཀ་དེ་ང་ཚོ་བསོད་ནམས་ས་ཡིན་ས། ར་སེ། འདེ། Good, good. ལ་ལ་ལ། ལ་ལ་ཚང་མ་ར་སེ། ཨོ་ཁེ། ཤོ་པེ་མང་མོ། ང་ཚོ་སྤྱིར་བཏང་གི་སྔོན་མ་ནས་ནམ་རྒྱུན་ནས་ང་ཚོ་འདི་རམ་པ་བརྐོ་ས་ཞིག་ཡོད་རེད། ཁང་པ་ནས་རྙིང་པ་རྙིང་པ་ལབ་དགོས་རེད། ཁང་པ་བཟོས་མ་ཚར་རྒྱུ་དེ་ནས་བྱས་ནས་བཞག་རྒྱུ་དེ་ནས་བྲོས་ཡིན། དེ་ལ་རམ་ཤིང་མང་པོ་ཡམ་ཤིང་ས་དེ་རམ་པ་མང་པོ་རག་གི་རེད། ད་ང་ཚོ་དེ་ཚང་མ་དེ་ནས་འགྲོ་དེ་རྒྱབ་ལོ་ད་ད། དམག་མི་གཉིས་ལ་སོ་གི་ད་ད་དམག་མི་གཉིས་ལ་གྲུབ་ཤི། གྲུབ་ཤི། ལེན་པ་སོ་གི་རེད་ལེན་པ། ཀ་རི་དང་གྲུབ་ཤིང་གི་ད། ད་ང་ནམ་རྒྱུན་ཡིན་ན་འདི་ནས་ཡང་འགྲོ་ཡ་ཡོད་རེད་ད། འགྲོ་ཆུ་གི་ཐུག་གི་ཡིན་ན་ཧོ། འདི་ནས་འགྲོ་ཡ་རེད་ད་འདི་ནང་ལ། ང་ཚོ་ག་ས་རེད་མི་གང་ཞིག་འདི་ནས་འཛུལ་འགྲོ་མེད། འདི་ནང་ལ་འཛུལ་དགོས་སོང་ཟེར་དེ་ནས་སྒོ་རྒྱབ་འདུག་ད། ཕར་ཚུར་ནས་ཡང་འགྲོ་འདུག་ད། འདི་འགྲོ་འདི། འདི། འགྲོ་ས། ཨ་མ་གི་དེ་ནས་ང་ནི་ཆ་མེད། ད་འདི་ལ་ང་ཚོ་སྔོན་མ་ནམ་རྒྱུན་ནས་རམ་པ་དེ་ནས་བརྐོ་གི་ཡོད། ད་དེ་རིང་ནས་འདི་འགྲོ་ནས་ད་ནི་ཕལ་ཆེར་ཡོད་དོ་ཁོ་འདུག་དེ་ནས་འགྲོ་རེད། ངས་ལས་པ་དགུ་ཆུང་ཞིག་ནང་ལྷག་པའི་གི་ཡོད་འདུག་ལ། ཕ་ཆུང་ནས། དེ་ནི་འགྲོ་ས་ཁོ་ར་མི་འདུག་ཤོག་སུ་ག་ལེ་གི་འགྲོ་འདུག་ལ་ཡིན་དེ་ལ་མོ། བུད་བང་ལ། བུད་བང་ལ། གདོང་འདྲེ་ཡོད་ད་གདོང་འདྲེ། གདོང་འདྲེ་གི་ལྟད་མོ་སུ་གི་འགྲོ་འདུག་ད་སུ་ག་དེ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 ། རམ་པ་ཡོད་ས་གི་གཙོ་བོ་དེ་ལ་ཡང་རམ་པ་མི་འདུག་ད་ང་ཚོ་ག་རེ་བྱེད་དགོས་རེད། ད་དེ་ལ། གོ། ཧུ་དེ་རིང་ནས་འདི་ན་དྲི་མ་ཡང་ཞུ་ཁ་ཡི་འདུག་ངས་མ་ཤི་ར་གི་མི་ནི་རམ་པ། རམ་པ་ག་ཆེ་འདུག་རམ་པ་ཞུ་རམ་པ་ཞུ། རོགས་པ་ང་ཡིན་འདི་རམ། རམ་པ་ཞུ་མི་འདུག་ར་གི་ར། འདི་བ་ལ། དངོས་གནས་བྱས་ན་ང་ནམ་རྒྱུན་ང་ཚོ་འདི་ལ་ག་དུས་ན་རམ་པ་བརྐོ་བ་དེ་ལ་སླེབས་ཀྱི་རེད། དེ་རིང་འདྲ་བོ་ཆ་བཞག་ན་ད་ང་ཚོ་ལོ་གཅིག་ཅིག་རམ་པ་བརྐོ་བ་སླེབས་ཡོད་མ་ར། རམ་པ་ཡ་ཁོང་ཁྲོ་ཟ་ཡིན་ན་གང་སོ། མི་འདུག་ད། རམ་པ་རག་གི་མི་འདུག་ད། དེ་ནས་མ་བྱུང་། དེ་ནས་རག་གི་དེ། མ་འདྲ་མ། One, two piece, piece, piece. One, two piece. Okay. One piece. One piece. One piece མ་བྱེད་རག་གི་མི་འདུག་Okay. ནི་དོ་ཧྲ་དང་ཨ་ལ་ད། འདི་ཚང་མ་འདུག་འདི་ཚང་མ་འོ་དེ་སྦྱར་ཡོད་ར། འདི་སྨན་རེད་རེད། Okay. འདི་བ་ལ་this is too. ད་ང་ཚོ་འདི་ན་དངོས་གནས་བྱས་ན་རམ་པ་རག་ས་གི་གཙོ་བོ་ས་དེ་འདྲ་བོ་ཆགས་བསྡད་ཡོད་རེད། སྔོན་མ་ཡང་ནམ་རྒྱུན་ནས་ང་ཚོ་འདི་ན་རམ་པ་དཔེ་མང་པོ་རག་གི་རེད། ད་ང་ཚོ་ལོ་གཅིག་ཞིག་ང་ཚོ་རམ་པ་བརྐོ་བར་འགྲོ་ཡོད་མ་རེད། ད་ང་ཚོ་ཡམ་ཤིང་བརྐོ་བར་འགྲོ་རེད། དེ་རམ་པ་གི་དེ་ཚོ་ཡང་ང་ཚོ་རླུང་ལ་གི་འགྲོ་རམ་པ་མི་འདུག་དེ་རིང་དེ་རམ་པ་རག་གི་མི་འདུག་ཨ་ནི་དེ་རིང་ང་ཉིན་གུང་རྒྱབ་ལ་ཁ་ལག་ཟ་ཚར་བ་བྱས་ནས་ང་ཚོ་ཕ་གི་ཕྱག་ཕུལ་མཁན་དང་ཕྱག་འཚལ་མཁན་ཡོད་ར། འོ་འདི་བརྙན་ཐུང་བཟོ་དགོས་བསམ་སོང་སྨྱུང་གནས་འདི་ལ། ཡིན་ན་ཡང་ད་བརྙན་ཐུང་བཟོ་ཐུབ་ས་མ་རེད། ག་ཅི་ནས་ད་ང་ཚོ་དེ་ན་སླེབས་དེ་ར་ཁོ་ཚོ་ཕྱག་འཚལ་ཚར་གི་རེད། ཡར་སླེབས་དུས་སྐབས་སུ། ཨ་ནི་ད་དེ་འདྲ་རེད་ཤག་ད་རམ་པ་རག་གི་མི་འདུག་དེ་རིང་ངའི་ཕྱག་འཚལ་དེ་ཕྱག་ཕུལ་དེ་ཚོ། དངོས་གནས་ཡག་པོ་ཞུ་འདུག་ད། ནམ་རྒྱུན་ཡིན་ན་ང་ཁ་སང་ཁ་ཉིན་མ་སྨྱུང་གནས་ལ་མ་བཟོད་དུས། ང་ལ་གཅིག་རག་མ་བཟོད་ངེས་ལ་ཆམ་པ་ན་ནས་གློ་རྒྱག་ཨ་ནི་དེ་འདྲ་ཅིག་ཡོང་གི་འདུག་ད་ལྟ་ད་གློ་ཏོག་ཙམ་སྐྱེ་གི་འདུག་ར། ཡིན་ནའི་ཆམ་པ་ན་ཡ་ད་ཏོག་ཙམ་དྲག་རེ་ཕྱིན་སོང་། ནམ་རྒྱུན་ནས་ང་ད་སྨྱུང་གནས་ལ་སྔ་མ་ལོ་དེ་ལ་ཡོད་ན་ང་ཚོ་ནམ་རྒྱུན་ནས་སྨྱུང་གནས་ཚུགས་ཀྱི་ར། སྔོན་མ་ཡང་ད་དེ་ལ་མ་ལོ་སྔོན་ལ་ཡང་ང་སྨྱུང་གནས་ལ་བསྡད་མྱོང་། དེ་དུས་སྐབས་སུ་ད་ང་ཚོ་ན་དུས་སྐབས་སུ་སྨྱུང་གནས་ལ་བསྡད་ཀྱི་ར། ན་རྒྱུ་དེ་དྲག་འགྲོ་གི་འདུག་ཡ། ཁ་སང་ཡང་དེ་འདྲ་ཆགས་ཀྱི་རེད་བསམ་ན་ང་གཉིས་ཆམ་པ་ན་སོང་ཡ། དངོས་གནས་བྱས་ན་ཆམ་པ་མི་ཟ་མི་ཨ་ནི་དངོས་གནས་ཏོག་ཙམ་དྲག་སོང་། ད་ཡིན་ནའི་དཔེ་ཁོ་རང་ད་དྲག་ཡོད་མ་རེད། གློ་དེ་རྒྱག་གི་འདུག་དེ་འདྲ་རེད་ཤག་ད། ད། ཨོ་སམ་གོ་འདྲ་རེད་ད་ནོར་བུ་གླིང་ག་ནོར་བུ་གླིང་ག་འགྲོ་གི་རེད། ཟོར་པོ་ཆགས་ཡོད་པ་མ་ཟད་ས་ཆ་དེ་ན་ཡོད་ར། གད་སྙིགས་དང་དྲི་མ་ཞུ་གི་འདུག་དེ་སྒང་ལ་ང་ཚོ་འདི་རམ་པ་ཡང་བརླག་ཤག་ད་དེ་ནས་འགྲོ་དེ་ཡོད། ད་དེ་ནས་ཇོ་གི་བར་ལམ་ཁ་དེ་ནས་མར་འགྲོ་ཡིན་ཚིག་ག་དེ་ལ་སླེབས་ཡོད་ད་ཤིང་ཁ་ཅིག་ནང་ལ། དེ་ལ་ར་གི་ནང་མ་སོང་ར་ཡོད་མ་ནང་ཡོད། ད་ཀ་རི་ཁོ་གཉིས་ཁྱི་ཚང་མ་སིང་ལངས་བཅུག་རམ་པ་ཧ་གོ་མི་འདུག་སྤང་ནས་སྙིང་རྗེ་ཞུ་འདུག་ལེ་ལ་སེ། ཨའི། དེ་རིང་རམ་པ་གི་གཙོ་བོ་འདི་རེད། རམ་པ་ཁོ་ལ་དཔེ་ལེགས་པོ་མང་པོ་རེད། ཁ་སང་ཁོ་བསོད་ནམས་ཆེན་པོ་ཡིན་ཟེར། བསོད་ནམས་ཆེན་པོ་ཡིན་ཟེར་ག་ཡི་ཅི་ན་བས། ཁོ་དེ་ད་ནི་ཚང་མ་ཆ་ཚང་མ་འདི་ར་ཁོ། འོ་འདི་ཡིན་ཟེར། ད་ཆ་ཚང་ཡོད་མ་རེད་ད། མ་རེད་ད་འདི་རྒྱུ་ཆ་ཚང་འདི་ཡིན་པ། འོ་འདི་ཅི་ཚང་ཁ་ཁོ་ལ། ཡང་ད་དུང་རྗེས་མ་ཁྱེད་རང་ཚོ་ག་དུས་ན་ཉུང་ཆ་ཚང་འདི་ར། ང་ཚོ་སེ་ཁ་ཡི་རེད། རམ་པ་འདི་ཞེ་དྲག་ར་མ་སོང་ཡིན་ན་འདི་ལ་པར་འདི་ནས་ཡག་པོ་རྒྱག་ར་སོང་། པར་འདི་འདུག་དཔེ་ཡག་པོ་ཐིག་གི་འདུག་དེ་འདྲ་ཐིག་གི་འདུག་རམ་པ་ཁ་ཤས་ཅིག་འདུག་དེ་རིང་དངོས་གནས་པད་མ་མོ་གཉིས་མེད་ན་དཔེ་བསགས་སོང་། ཁོ་གཉིས་དེ་རིང་པད་མ་མོ་གཉིས་ཀྱི་རྟགས་རེད་ད། བརྒྱ་ཆ་100་ནས་100། རེད་རེད་ཡིན་ས་རེད། རེད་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 ཡང་ཡིན་ས་རེད་ཡིན་ས་རེད། བྱས་ལ་མེད་ན་ང་ཚོ་ཡི་བསྡད་ཡུལ་སྐོར་ལ་ཆ་གི་རེད། མི་འུ་དེ་གི་སོང་ནས་ཚེ་ཟིན་ཟག་ལོ། ཚེ་ཟིན་ས་ཆུ་ཚོད་རེད་དེ། ཐུབ་ཐུབ་ཐུབ། ང་ཚོ་པོ་རི་ག་ཐུབ་བས། ཨ་མ་ཏན་ཏན་ང་ཏན་ཏན་ང་ཏན། ཨ་མ་སྙིང་རྗེ་ལ། ཨ་ཀྱེ། ཀྱེ་དེ། མོ་ཊ་ཏུ་ཀྱོ། One, two, three, push. ང་ཚོ་གི་དེ་ག་ས་ཐུང་དེ། ཏན་ཏན་ཡག་པོ་བྱེད། འདྲ་ཡིན་ད་ཤོ། ཆར་པ་བབས་ཀྱི་རེད་བསམ་སོང་། ད་ད་དེ་ཁེ་ཡིན་པ་མི་འདུག་ཆར་པ་བབས་ཀྱི་རེད་བསམ་ན་ཡོད་པ་ནམ་ཤོ། ཡག་པོ་རེད། དེ་བ་ལ་ར་མང་པོ་འདུག་ད་ང་ཚོ་ལ་རག་གི་འདུག་ང་ཚོ་ལ་རག་གི་འདུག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 ་འོ་སོ་གི་བེ་ད། ཁྲོ་ཁྲོ། དེ་འདུག་ཨ་ཏི་དེ་རེད་ཤག་དེ་ལ་ས་ཡག་པོ་ཡོད་ས་ར། དེ་ཉལ་ནས་བསྡད་རྒྱུ་དེ་རེད་ར། རེད་རེད་རེད། This is རམ་པ། རམ་པ་ར་དེ། ཁྱེད་ཡང་རྒྱག་དེ་རེད་རེད། འོ་སོ་གི་བེ་ད་བ་ལ་ཧེ་ཁུ་ཁུ་སོ་གི་བེ་ད་ཨ་ཅག་ ཞིང་ཁ་ངན་ཉུང་ཡོད་པའི་ཆེད་དུ་རེད། ཞིང་ཁ་ང་ཞེ་དྲག་མིན། འདི་ར་ཅི་ཡི་རག་ན་ར་འདི་ཁོ་ནི་ཁ་ཁ་ཁ་ཉུང་ཡོད་ཀྱི་རེད། རམ་པ་ང་ཚོ་བརྒྱ་དང་། ཆ་མ་བརྩི་བ་རེ་རེ་ཡིན་ན་120་དགོས་རེད། ཆ་བརྩི་བ་ཡིན་ན་160་དགོས་རེད་ར། ཕལ་ཆེར་ང་ཚོ་དེ་ན་40་དེ་རག་སོང་། ད་དུང་ཡང་དེ་བྱེད་དགོས་འདུག་འདི་ཚིག་ག་དེ། ད་ཁོ་ཚོ་ག་ཡོད་ལ་དེ་འདྲ་རེད། དེ་ལ་རང་རམ་པ་དཔེ་སྦོམ་སྦོམ་འདྲ་རེད་ཤག་དངོས་གནས་གཞན་དག་དེ་བ་ལ་ཨ་ནི་དེ་ཆུང་ཆུང་འདྲ། ཀྲབ་ཀྲབ་ཅིག་ཀྲབ་ཀྲབ་ལོག་རེད་ཁ་ལོ་དེ་འདྲ་ཞིག་འདུག་རམ་པ་རག་གི་འདུག་རམ་པ་རག་སོང་སྟེ། རམ་པ། This is རམ་པ། Hello guys. རམ་པ་དེ་ནས་ཡག་པོ་རེད། ད་ལྟ་ཅི་ནི་ག་འདྲ་ཡག་པོ། ངའི་ལག་ཏུ་ཏིང་ཙི་མ་ཡོང་ང་། རེད་ད་རེད། ད་ང་ཚོ་འགྲོ་སོང་ལག་པ་ཁོ་རང་དེ་ནས་ཆ་སོང་ལས་བྱ་ལས་ཀ་དཔེ་མང་བྱེད་ཀྱི་རེད། ཕ་ཡུལ་ལ་ཁྲུས་ཡས་སྐོར་རེད་དེ་ནས། ད་ང་ཚོ་འགྲིག་སོང་ལབ་ཀྱི་འདུག་ཡ། ཨ་ནི་འགྲིག་གི་རེད་ལབ་སོང་། ད་ང་ཚོ་འགྲོ་ཡ་རེད། དེ་ད་དེ་ལ་རམ་པ་ཡག་པོ། རེད་ཅི་ར་རེད་ཅི། གང་ལ་དེ་གིང་ནི་བའི་མོ་ཚེ་ཡིན་ར་དེ་ནི་ཤི་ར་མོ་ར་མོ་དེ་ལ། ཡག་པོ་རག་སོང་ཨ་མདོ་གྲོང་གསེབ་ད། རམ་པ་ཡང་རག་སོང་། པར་ཡང་དེ་ནས་རྒྱག་ཡག་པོ་རག་སོང་། དེ་ནས་འགྲོ་གི་ཡོད་ད། ཆུ་ཚོད་4་དང་སྐར་མ་15་སོང་། दिखा, देखो, दिखा दे, यहाँ पे देखो, यहाँ देखो। सरम चिगरो नको। ང་ཚོ་ཡི་རམ་པ། ང་ཚོ་ཅི་ཡ་དེ་ནི་ཤེས། དུས་གཏོང་བ། ཡ་རྩིས་རྒྱབ་ཀྱི་རྒྱབ་ཀྱི་ཤོག་ང་རང་རྩིས་རྒྱབ་པ་རྗེས། རྩིས་རྒྱབ་རྗེས་ལ་རྒྱབ་ན་འགྲིག་རེད། སུ་ལ་མགོ་མ་རེད། མི་ཚང་། རྩིས་རྒྱབ་ཀྱི་རྒྱབ་ཀྱི་བྱས་ན་འགྲིག་གི་རེད། ཨ་ཡོ།